རྒྱུན་དུ་དྲན་ཤེས་བསྟེན་དགོས་ཀྱི་ཡོད་རེད། ཤེས་སོང་ཨ། ད་བྱང་ཆུབ་སེམས་བསྐྱེད་ནས་གང་ལྟར་ད་དུས་ནམ་གྱི་ཚེ་ཡང་གཞན་དག་ལ་གནོད་པ་མི་བྱེད་ཡ་ཅིག་ད་ང་ཚོ་དེ་བསླབ་བྱ་གཙོ་བོ་དེ་རེད། ད་ཨ་ནི་ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ཡང་ནས་ཡང་དུ་དྲན་གསོ་བྱེད་ཡ་དེ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོས་ད་ཉིན་རེ་ཉིན་རེ་འཚོ་བ་སྐྱེལ་བའི་ཁ་ཐུག་ལ་ཡ་ཨ་ནི་ཅིག་སྐབས་རེ་ཅིག་སོ་སོ་བི་གའི་ཡང་རྐྱེན་ངན་པ་དེ་འདྲ་འཕྲད་ཡོང་དུས་ཙང་ནས་ཅིག་གནོད་སེམས་སྐྱེ་ཡ་དེ་འདྲ་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ཁོ་དེ་འདྲའི་གི་གནོད་སེམས་སྐྱེ་འགྲོ་སྐྱེ་འགྲོ་བྱེད་པའི་ཁ་ཐུག་ལ་ཡ་ཨ་ནི་ད་ང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ད། ངས་སྨོན་སེམས་ཆོ་ག་གསུངས་པ་ཡིན། ད་དེ་འདྲའི་གི་མིང་བསམ་ངན་སྐྱེས་ན་འགྲིག་མ་རེད་ད་བསམ་པའི་དྲན་པ་སླེབས་ཐུབ་ཡ་ཅིག་རང་དྲན་པས་ཟིན་ནས་ད་བ་ག་ད་ཤེས་བཞིན་གྱི་བྱ་ར་བྱས་ནས་དེ་འདྲའི་གི་བསམ་ངན་སྐྱེ་གི་འདུག་ག་མི་འདུག་ག་རིག་པའི་སྒོ་ནས་ད་ངས་བསམ་ངན་སྐྱེས་ན་འགྲིག་མ་རེད་ད་ཟེར་ནས་ནི་དྲན་པས་བཟུང་ཡ་ད་དེ་དགོས་ཀྱི་ཡོད་རེད། ཨ་ནི་བོད་ཀྱི་བླ་མ་ཅིག་གིས་དེ་འདྲ་གསུངས་ཡོད་རེད། ལྟོ་འགྲངས་ཉི་མ་དྲོས་ཚེ་ཆོས་པའི་གཟུགས། གོ་འདུག་གས། ལྟོ་ཆས་གྲོད་ཁོག་འགྲངས། རེད་བ། ཨ་ནི་ད་དེར་གི་ཟེར་གནམ་གྲང་མོ་ཡིན་ཙང་ཨ་ནི་ཉི་མ་དྲོ་པོ་རུ་བྱུང་ན་པས་ཆོས་པའི་གཟུགས་པས་ཆོས་པ་པས་ཕར་འགྲོ་ད། ཨ་ནི་ཁ་ལ་ཞག་ཚི་ཏོག་ཙམ་ཡོད་ར་བྱས་ན་ད་པས་ཁ་ལ་ཞག་ཚི་ཏོག་ཙམ་བྱས། ཙི་ཙི་དང་ཞི་མི་དེ་ཚོ་བྱས་ལྟོ་ཆས་ཞིམ་པོ་རུ་བྱུང་ན་ཨེ་འདུག་ཤི་ད་རུ་ད་བྱས་སྐྱིད་པོ་རུ་ཞག་ཞིག་བསྡད་ཀྱི་འདུག་ག་ད་དེའི་བཟོ་འདྲ་བྱས་བྱས་ག་ཚོད། ལྟོ་འགྲངས་ཉི་མ་དྲོས་ཚེ་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་ཟེར་ནས། ད་མིས་བརྙས་བཀོད་པའི་བཟོ་འདྲ། མིས་སྐྱོན་བརྗོད་བྱས་པའི་བཟོ་འདྲ་ཅིག་བྱུང་ན། སྤྲང་པོ་དེ་ས་ནས་འདམ་ས་དང་། འདམ་ས་དང་ཀི་ཧོ་ཧོ་ཟེར་ཡག་གི་ཉེན་ཁ་ཡོད་རེད། ད་འདི་དེ་ནི་རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་བྱས་པ་རེད་ད། རྐྱེན་ངན་པ་ཐོག་ཏུ་བབས་ཡོད་དུས་ཐ་མལ་པ་རང་བསྡད་དེ་ཡོད་རེད་མ་གཏོགས་ཆོས་པའི་དྲི་མ་མེད་བསྡད་པ་ཞིག་ཁྱེད་རང་ཚོ་ཀོ་རི་ཡའི་དགེ་སློང་ནམ་རྒྱུན་ཕུ་ཐུང་ཆེན་པོར་གོན་བྱས་པའི་བར་དུ་ཁ་བོར་བའི་བྱིན་རླབས་ཤིག་ཁ་བོར་བྱས། རྐྱེན་ངན་བབས་པའི་ཁ་ཐུག་ལ་ཕུ་ཐུང་དེ་ཡར་བརྫེས། ད་འདིར་འདི་ཟེར་གི་ད། ག་ས་དེ། ད་དེ་འདྲ་ཡིན་དུས་ད་ང་ཚོ་ནམ་རྒྱུན་ནས་བག་ཡོད་བསྟེན་དགོས་ཀྱི་ཡོད་རེད། བག་ཡོད་ཟེར། ང་དེ་འདྲ་ཡིན་དུས་ད་ལེའུ་འདི་བག་ཡོད་ལེའུ་ཟེར། ད་བག་ཡོད་ཡོད་ན་ཨེ་ནི་ཅིག་ཏོག་ཙམ་རྐྱེན་རུ་འཕྲད་ཡོང་དུས་ཟེར་ན་ལམ་སང་ཤེས་བཞིན་ཕལ་ཆེར་སླེབས་ཡ་དེ་ཡིན་ས་རེད། དཔེར་ན་ང་རང་ཚོ་སྤྱིར་བཏང་གི་ལས་ཀ་བྱེད་པ་ཡིན་པ་ཡིན་ནའི། དཔེར་ན་གཞན་དག་ཕར་བཞག་ནས་སྐྱག་རྫུན་བཤད་པ་བྱུང་ནའི། ཁོ་དྲན་ཤེས་བག་ཡོད་མེད་ན་སྐྱག་རྫུན་རྐུབ་ལོག་ཡག་གི་ཉེན་ཁ་ཡོད་རེད་པ་ད། ཁོ་དྲན་ཤེས་ཟིན་པ་བྱས་བྱས་ད་ངས་ཁ་ས་འདི་བཤད་པ་ཡིན་བསམ་པའི་དྲན་པ་དཔེ་མ་བརྗེད་པ་བྱས་བྱས་ད་དེ་རིང་ཁ་སའི་སྐྱག་རྫུན་འདི་གི་འཕྲོ་མཐུད་བྱས་ཨེ་ནི་འདྲ་ཆགས་པོ་བྱས་བཤད་དགོས་རེད་པ་ད། དྲན་ཤེས་མེད་ན། དྲན་པ་དང་ཤེས་བཞིན་མེད་ན་ཨེ་འདི་མགོ་ལོག་བཙལ་ཡག་གི་ཉེན་ཁ་འདུག་ག་ལས་ཀ་སྡུག་ཅག་ཆེ་བོ་ཞིག་རེད་འོ། ཡ་ཡ། ད་དེ་རིང་ཡིན་ཙང་ནས་ཁོ་དྲན་ཤེས་བག་ཡོད་ཟེར་དེ་ག་དུས་ནས་དགོས་འདུག་བ།